གོང་ས་མཆོག་གི་སྐུའི་གསང་གསུམ་གྱི་མཛད་འཕྲིན་ལ་མཐའ་ཡས་པ་ལས་ཆེ་ལོང་ཙམ་ཞིག་འདིར་སྨོས་པའི་ཐུགས་ལ་བརྟེན་ནས། ཕན་བདེ་འབྱུང་གནས་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ཕྱོགས་དུས་ནས་སྐབས་ཐམས་ཅད་དུ་དར་ཞིང་རྒྱས་ལ་ཡུན་རིང་གནས་པ་དང་། གོང་ས་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་། རླབས་ཆེན་ཆོས་སྲིད་ཀྱི་མཛད་འཕྲིན་མཐའ་དག་ཐུགས་བཞེད་ལྟར་འབད་མེད་ལྷུན་གྱིས་གྲུབ་པ། བོད་དོན་བདེན་མཐའ་མགྱོགས་ནས་མྱུར་དུ་གསལ་བའི་སྨོན་འདུན་ཞུ་རྒྱུ་ཡིན། ཐུགས་རྗེ་ཆེ། བོད་རྒྱལ་ལོ། ཐུགས་རྗེ་གནང་། ཚང་མས་མ་གཞི་མཁྱེན་གསལ་རེད། ད་ལྟ་བླ་མ་ཚེ་བཀྲ་རིན་པོ་ཆེ་ཉེ་ཆར་BTTB སྦོ་སོན་དམངས་དོན་ཁང་ཚོའི་ནང་ལ། ད་ལྟ་བར་དུ་བྱུང་མ་མྱོང་བའི་ཅིག་རིན་པོ་ཆེ་ནས་བཀའ་སློབ་ད་ག་རེ་གསུངས་ཡོད་མེད་འདི་ངེད་ཀྱིས་ཞུས་པ་ཡིན་ན། ང་རང་ཤེས་ཀྱི་སྐད་མེད། ཞུས་ཚར་ཡག་སྐད་ཡོད་མ་རེད། ཚང་མས་གཟིགས་དང་སོ་སོ་གཟིགས་ཡོད་པ་དང་དོ་སྣང་བྱས་ན་ཕལ་ཆེར་གང་ག་ལོག་གིས་གཟིགས་ཡོད་ཀྱི་རེད་བསམ་གྱི་འདུག་ད་ངས་འགྲེལ་བཤད་ཞིབ་ཕྲ་ཞུ་མ་དགོས་བྱས། བླ་མ་ལགས་ད་རིང་འདུག་ང་ཚོ་སྐུ་མགྲོན་ནང་ལ་ཡོད། བླ་མ་ཚེ་བཀྲ་རིན་པོ་ཆེ་ལ་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་མཇལ་དར་ཅིག་སྒྲོན་ཡ་ཡིན་ལ་འདུག་ད་རིང་སྐུའི་གྱ་སྟོན་དགུང་གྲངས་80་ཕེབས་པའི་འཁྲུངས་སྐར་སྟབས་བསྟུན་བྱས། ཨ་ནི་སྦོ་སོན་བོད་རིགས་ཚོགས་པའི་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་མཇལ་དར་ཅིག་འདུག་སྒྲོན་ཡ་ཡིན། Hi, Susan. Can you please come over, please? Thank you. དེ་ནས་ད་ལྟ་བླ་མ་ཚེ་བཀྲ་རིན་པོ་ཆེ་སྐུའི་གྱ་སྟོན་དགུང་གྲངས་80་ཕེབས་པའི་སྐུའི་འཁྲུངས་སྐར་དང་སྦྲགས་རིན་པོ་ཆེ་ལ་བཀའ་སློབ་ཚིག་གཅིག་གནང་རོགས་གནང་ཞུ་ཡ་ཡིན། རིན་པོ་ཆེ། ད་ད་རིང་དང་པོ་དེ་ལ་ཡང་ཨ་ནི་སྤྱན་འབུལ་ཞུ་མཁན་གྱི་དེ། ཨ་ནི་ད་ག་ནང་བཞིན་གྱི་བོ་སི་ཀ་བོད་རིགས་སྤྱི་མཐུན་ཚོགས་པ་གི་ཨ་ནི་སྐྱབས་མགོན་ཆེན་འཁྲུངས་སྐར་ལ་ཡང་ཨ་ནི་དེ། ད་རིང་ང་རང་གི་སྐད་གཏོང་བ་དེ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ད་ང་ཚོ་ཚང་མ་གིས་ཧ་གོ་རེད། སྐྱབས་མགོན་རིན་པོ་ཆེ་ང་རང་ཚོ་བོད་པ་གི་ལྟ་ཡི་མིག་ཁོ་བོ་གཉིས་ལྟ་བུ་རེད། དེ་ནས་ད་ང་རང་གི་ད་སྤྱིར་བཏང་གི་འདི་འདྲ་མི་མང་སྒང་ལ་ཡང་སྐད་ཆ་བཤད་ཡ་དང་དེ་འདྲ་གི་སྤོབས་པ་ཡོད་མེད་དང་ཤེས་མཁས་པ་དེ་འདྲ་གང་མེད། ཡིན་ན་ད་ཨ་ཕྱི་ཨུ་ཐུག་ད་ང་རང་ཚོ་གི་རྒྱལ་བ་རིན་པོ་ཆེ་དགུང་ལོ་16་ནས་དགུང་ལོ་80་བར་དུ་དཀའ་ལས་བརྒྱབ་ཚར་རེད། དེ་ཡིན་དུས་དེ་ནས་རྡོ་རྗེ་ཁ་ལ་ཁུར་མཁན་གྱི་རྒྱ་མི་གུང་ཁྲན་ལ་ལག་འབྲེལ་བྱས་ནས་སྐྱབས་མགོན་རིན་པོ་ཆེ་ལ་འཛམ་བུ་གླིང་ནང་ལོགས་ལ་ཡང་ག་ས་ག་ལ་ཡང་ག་ཕེབས་པ་ཡིན་ན་གསལ་པོ་ཞེ་པོ་ཅིག་བྱས་ནས་མ་ཉམས་ཁ་ཡོད་བྱས་ནས་དེ་ནས་རྡོ་རྗེ་ཁ་ལ་ཁུར་ནས་ཁོ་ཚོ་རང་དབང་མང་པོ་ཅིག་བརླག་སོང་བ་ག་དུས་ཡིན་ན་ཡང་འཛོལ་སྟངས་མང་པོ་ཅིག་བཤད་དགོས་དུས། ད་དེ་ང་རང་གིས་ཧ་གོ་འདུག་འདུག་མ་ཤེས་ན་བོད་མི་མང་ལ་མ་ཤེས་ན་ཡག་པོ་ཅིག་ཡོད་ས་མ་རེད་བསམ་ནས་དེ་ནས་ད་ནི་སོ་སོ་གིས་མ་གོན་ད་མ་གོན་ནོ་ད་ཤེས་པ་དེ་མི་མང་ལ་ཅིག་ཕན་རོགས་བྱས་ན་ཁོ་རང་ཚོ་ག་ས་ག་ལ་སྐད་བརྗོད་འགྲོ་ཡ་རེད་ཅིག་ཆོས་ལུགས་ཁག་གི་བླ་ཆེན་རྣམ་པ་ལ་ཁ་བཏང་ཡ་རེད། ད་ག་ནང་བཞིན་ང་རང་ཚོ་གི་དབུས་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་སྲིད་བློན་གཙོ་བྱས་པའི་གི་ཨ་ནི་བཀའ་ཤག་ལྷན་རྒྱས་རེད། ད་ག་ནང་བཞིན་ང་རང་ཚོ་གི་བོད་བསྟན་པ་དང་ཆབ་སྲིད་ཀྱི་དོན་དག་ལ་རང་སྲོག་བློས་མེད་གཏོང་མཁན་རྒྱལ་གཅེས་དཔའ་བོ་རྣམ་པ་ལ་ཡང་མཚན་སྨད་ག་ཚོད་ཞུས་ཡོད་པ་ང་ཚོ་བོད་པ་ཚང་མས་ཧ་གོ་གི་ཡོད་རེད། དེ་ཡིན་དུས་ཁོ་རང་ཚོ་གི་ལས་ཀ་དེ་དུས་དང་རྣམ་པ་ཀུན་ཏུ་སྐྱབས་མགོན་རིན་པོ་ཆེ་ལ་ཡང་མཚན་སྨད་ཞུ་ཡ་ཅིག་དང་བོད་མིའི་སྒྲིག་འཛུགས་ལ་ཡང་མཚན་སྨད་ཞུ་ཡ་ཅིག་བོད་ཀྱི་རྒྱལ་གཅེས་དཔའ་བོ་རྣམ་པ་ལ་ཡང་མཚན་སྨད་ཞུ་ཡ་དེ་རྒྱ་མིའི་གུང་ཁྲན་ལ་ལག་འབྲེལ་བྱས་ནས་དེ་ཧ་གོ་མཁན་ང་རང་ཡིན་དུས་དེ་མ་ཤེས་ན་ང་འགྲིག་མི་འདུག་ད་ད་ལྟ་དེ་དུས་ཚོད་ཅིག་ལ་སླེབས་བཞག་སོང་ནས་དེ་འདྲ་སོ་སོ་གིས་ཅིག་ད་རྒྱ་མི་ཟེར་སྟོབས་ཤུགས་ཆེན་པོ་རེད། རྒྱ་མི་གསང་བའི་ལས་ཁུངས་ལ་ཁོ་ཚོས་འབྲེལ་བ་བྱེད་གང་ག་སྟོན་དགོས་དུས་ཉེན་ཁ་ཆེན་པོ་ཡོད་རེད། ད་ཉེན་ཁ་ལ་མ་འཛེམས་པ་ཡིན། ད་ང་རང་ཚོ་བཤད་ཡ་གི་དུས་ཚོད་ལ་སླེབས་ཤག་བསམ་ནས་དེ་ནས་མ་གོན་དང་བླངས་སྒོ་ནས་དེ་ནས་མི་མང་ཚོ་ལ་ཡང་ཐུགས་ཕན་གྱི་གསོལ་རོགས་བྱས་ན། ད་དེ་ཚོ་གི་ལས་ཀ་བྱས་བསྡད་དེ་སྐྱབས་མགོན་རིན་པོ་ཆེ་མཚན་སྨད་ཞུས་ཏེ་ཡང་གང་ག་དེ་རྒྱ་མིའི་གུང་ཁྲན་དང་ལག་འབྲེལ་བྱས་ནས་ལས་ཀ་བྱས་བསྡད་དེ་འཛམ་གླིང་སྟེང་ནས་སྟོན་མ་ཐུབ་པ་ཡིན་ན་ག་དུས་ཡིན་ན་ཡང་ཁོ་ཚོ་གི་སྐད་དེ་ཤུགས་ཆེ་རུ་ཆེ་རུ་བརྗོད་དེ་ཁོ་རང་ཚོ་གི་རྫུན་མ་དེ་ཁོ་རང་ཚོ་ཡོད་ཚོ་དང་ཁོ་རང་ཚོ་གི་བདེན་པ་ཡོད་འགྲོ་ལོ་བྱས་ནས་ག་ས་ག་ལ་སྐྱབས་མགོན་རིན་པོ་ཆེ་ག་ཕེབས་ནས་ཡང་ལྕགས་སྲིན་མོ་ཞེ་པོ་དེ་བྱས་འདུག་དུས་དེ་ད་རིང་ང་རང་གི་དེའི་ཐོག་ལ་ཡང་99་ལོ་ཡང་གཞུང་འབྲེལ་ཚོགས་པ་ཡི་ཚོགས་གཙོ་བྱས་མྱོང་མཁན་ཅིག་དང་2000་ནས་2005་བར་དུ་ལ་ལས་ཀ་བྱས་མྱོང་མཁན་ཁོ་རང་ཚོ་གི་རྒྱུས་ཡོད་ཆ་ཆུང་ཡོད་དེ་མཁན་གྱི་མི་ཅིག་ཡིན་ཙང་དེ་ནི་ཁ་འཛམ་བུ་གླིང་ག་གཏུག་དགོས་ཡིན་ནོ་མི་ངན་དེ་ཚོ་ལ་ང་རང་གཏུག་དགོས་གསུང་ཡ་དེ་སེམས་ཐག་དྲང་མོ་དེ་གཅོད་ནས་ད་དེ་ཚོ་མ་འོངས་པ་ལ་སྐྱབས་མགོན་རིན་པོ་ཆེ་ག་ཕེབས་ནས་ཡང་ཁོ་རང་ཚོ་རྫུན་མ་དེ་བཀུག་ལོན་ནས་ད་དུས་ཡིན་ན་སྐྱབས་མགོན་རིན་པོ་ཆེ་ག་ཕེབས་ནས་སྐད་བརྗོད་མ་ཐུབ་ཡ་དེ་བྱེད་དགོས་སོང་ནས། ཡ་ཞིག་ཁ་ནས་ཨ་ནི་ ང་རང་གི་ལས་ཀ་དེ་ནས་འགོ་བཙུགས་པ་ཡིན། ད་ངས་མང་པོ་གལ་ཆེ་མི་འདུག་ད་གལ་ཆེ་ཤོས་དེ་ང་རང་ཚོ་གི་ད་ད་ལྟ་སྐྱབས་མགོན་རིན་པོ་ཆེ་གཙོ་བྱས་པའི་གི་དེ་ནས་བོད་ཀྱི་ཆོས་སྡེ་ཆེན་པོ་བཞི་གཡུང་དྲུང་བོན་དང་བཅས་པའི་བླ་ཆེན་ཡོངས་སུ་རྫོགས་པ་གི་ད་རྒྱལ་བ་རིན་པོ་ཆེ་13་བཀའ་དྲིན་སོགས་རེད། ད་ང་རང་ཚོ་གི་བྱུང་མ་མྱོང་བའི་གི་ཆོས་ལུགས་གང་ག་གཅིག་སྒྲིལ། རྡོག་རྩ་གཅིག་སྒྲིལ་ཆགས་ཡ་ཅིག་དཔེ་དེ་ཧང་སང་ཡ་བོད་ལ་བྱུང་མ་མྱོང་བའི་ད་ལྟ་འཆམ་མཐུན་ཡག་པོ་ཞེ་པོ་ཅིག་བྱུང་ཡིན། དེའི་སྐབས་དེར་ཡ་དེ་ནས་རྒྱ་མིའི་གི་ཁོ་ཚོ་བོད་ཤོད་ཡག་ཤོས་དེ་ལ་བཙུགས་ནས་དེ་ནས་ང་ཚོ་བོད་པའི་ནང་ལོགས་ཡ་གཏོར་བཤིག་བཟོ་ཡ་དང་ཨ་ནི་བོད་པ་ལ་ཡ་དེ་འདྲ་ད་ཁྱེད་རང་ཚོ་གི་ཧ་གོ་གོ་པ་རེད། ད་ལྟ་བར་དུ་རྨ་ཆུ་ཁ་ཐོར་ཟེར་བཙུགས་ནས་ལོ་ག་ཚོད་ཕྱིན། དེའི་ནང་ལོགས་ལ། ལྷ་ཟེར་ཡ་དེ་ཁོ་རང་ཚོ་གི་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ལ་སྐྱབས་རྗེ་ཕ་བོང་ཁ་ཁ་ལ་བཀོད་ཁ་ལ་ཁུར་ཡོད་རེད་མ་གཏོགས་དོན་པ་རྩ་བ་ཉིད་ནས་ཡོད་མ་རེད། ཁོ་རང་ཚོ་ཆབ་སྲིད་ཀྱི་ལས་ཀ་ཅིག་རྒྱ་མིའི་གཡོ་སྒྱུ་འོག་ལ་ཚུད་ནས་དེ་ནི་བོད་མི་རིགས་ཀྱི་བསྟན་སྲིད་ལ་གནོད་ཡ་གི་ལས་ཀ་ཅིག་བྱས་འདུག་དེ་སེམས་ཀྱི་མ་བཟོད་ནས་དེ་མི་མང་ལ་མ་ཅིག་ཤེས་ཐུབ་རོགས་བྱས་ན་ཐུགས་ཕན་འབྱུང་གི་རེད་བསམ་དེ་འདྲ་ཅིག་ཤེས་དགོས། དེ་མ་འོངས་པ་ལ་ཡང་ཚང་མ་གི་རྡོག་རྩ་གཅིག་སྒྲིལ་བྱས་ནས་མི་ངན་དེ་ཚོ་གི་སྐད་བརྗོད་མ་ཐུབ། སྐྱབས་མགོན་རིན་པོ་ཆེ་ག་ཕེབས་པ་ཡིན་ན་ཁུ་སིམ་སིམ་བྱ་ལ་ད་ལྷོད་ལྷོད་བྱས་ནས་ཕེབས་ཏེ། ད་ཕྱི་རྒྱལ་ག་ཕེབས་པ་ཡིན་ན་ཡང་བདེན་པའི་ར་སྤྲོད་བཟོ་ཐུབ་ཡ་ཡིན་པ། མ་འོངས་པ་ལ་ཁོ་རང་ཚོ་གི་སྐད་བརྗོད་མ་ཐུབ་ཡ་ཆགས་ཏེ་ཁོ་རང་ཚོ་ལ་བདེན་པ་རྩ་བ་ཉིད་ནས་ཡོད་མ་རེད། རྒྱ་མིའི་གུང་ཁྲན་ལ་ལག་འབྲེལ་བྱས་ནས་བོད་བསྟན་པ་དང་ཆོས་སྲིད་ལ་གནོད་བྱས་ཏེ་ལས་ཀ་བྱས་ཏེ་མ་འོངས་པ་ལ་བྱེད་མི་ཐུབ་པ་དེ་རེད། ད་དེ་མགྱོགས་པ་ཅིག་ལ་བྱེད་ཐུབ་ནས་མགོ་ཚང་མ་ཅིག་བརྗོད་ཐུབ་རོགས་བྱས་ན་ཨ་ཁོ་ཚོ་རྫུན་རྐུབ་ཕུད་འདུག་རྫུན་རྐུབ་ཕུད་འདུག་འཛམ་བུ་གླིང་ནང་ལོགས་ལ་ཡང་སྐད་བརྗོད་ས་གི་ལམ་ཁ་དེ་ཆགས་མ་རེད། དེ་བྱས་ཏེ་ཉིན་དེ་ལྷག་པར་དུ་ཨ་རི་ལ་རང་དབང་ལུང་པ་དེ་རྩ་ཆེན་ཡོད་རེད། དེ་འདྲ་གི་སོ་སོ་གི་ཧ་གོ་ཡ་དེ་གང་ག་དེ་ཨིན་ཇི་ཐོག་ལ་ཚང་མ་ལ་འབྲི་དགོས་ཡ་དེ། ཕྱི་རྒྱལ་དུ་བོད་པ་དང་ཚང་མས་ཧ་གོ་ན་ཁོ་ཚོ་གི་མུན་པ་དེ་མ་ཆུང་ནས་ཆུང་རིང་པོ་རུ་སོང་ནས་དེ་འདྲ་གི་རེ་བ་ཅིག་བཅོལ་ནས་ཨ་ནི་དེ་འདྲ་གི་བློས་གཏོང་ཅིག་འདི་ལ་སྐྱེས་པ་ཡིན། ཨ་ནི་ཚང་མ་ལ་ཡང་དེ་ནི་ང་ལ་རྒྱབ་སྐྱོར་བཟོ་བ་དང་དེ་སྐད་གཏོང་བ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན།